ལས་རིམ་གསུམ་པ། ཚོགས་གཙོའི་ཚོགས་འདུ་དབུ་འཛུགས་ཀྱི་གཏམ་བཤད། འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་ད་ག་གྲོས་ཚོགས་ར་བའི་ནང་ལ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ད་ག་ནང་བཞིན་ཚོགས་གཙོ་གཞོན་པ་མཆོག་གིས་དབུས་པའི་གྲོས་ཚོགས་འཐུས་མི་རྣམ་པ་ཚང་མ་ལ་ཡང་སྐབས་18པའི་གི་གྲོས་ཚོགས་ནང་ལ་ཡང་དེ་རིང་བཞུགས་ཐེངས་དང་པོ་དེ་དུས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ང་རང་ཚོ་དེ་ལ་ཡང་མང་གཙོའི་གི་ལམ་ལུགས་ཀྱི་ཐོག་ནས་འོས་འདེམས་བྱུང་བྱས། ཨ་ནི་ཚང་མ་ལོ་དེ་ལ་ཡང་གྲོས་ལ་དབང་བསྐུར་བ་ཡོངས་རྫོགས་ལ་ཡང་འོས་བསྡུའི་རྒྱལ་ཁ་ཙམ་མ་ཡིན་པའི་གི་འོས་བསྡུའི་རྒྱལ་ཁ་དང་མཉམ་དུ་ང་རང་ཚོའི་གི་ཕྲག་པའི་སྒང་ལ་ཡང་ཨ་ནི་ལས་འགན་ལྕི་པོ་ཅིག་བསྐུར་བསྡད་པ་ཅིག་ཆགས་ཀྱི་ཡོད་རེད། འདི་ང་རང་ཚོའི་གི་ད་འདིའི་ནང་ལ་ཡོང་པའི་སྐབས་ལ་ཡང་ཚང་མས་དྲན་གསོ་ཞུ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། གཙོ་བོ་ད་ང་ཚོ་ག་སོ་རེད། འཛམ་གླིང་ནང་ལོགས་ལ་ཡང་མང་གཙོ་ཧ་ཅང་མང་པོ་ཡོད་པའི་ནང་ནས་ང་ཚོའི་མང་གཙོ་འདི་དམིགས་བསལ་བའི་མང་གཙོ་ཅིག་ཆགས་བསྡད་ཡོད་རེད། རྩ་བའི་གི་མང་གཙོའི་ལུང་པ་ཡོངས་རྫོགས་ལ་ཡང་སོ་སོའི་གི་རྒྱལ་ཁབ་ཡོད་པ། སོ་སོའི་མངའ་དབང་ཡོད་པ། ཨ་ནི་མི་མང་དེ་གའི་ཚང་མ་ལོ་སོ་སོའི་རྒྱལ་ཁབ་ནང་ལ་མཉམ་རུབ་ཀྱི་གནས་པ་དེ་འདྲའི་གི་ཨ་ནི་ཅིག་ཁྱད་ཆོས་ཡོད་བསྡད་པ་ཅིག་རེད་དེ། ང་ཚོ་རང་གི་རྒྱལ་ཁབ་བྲལ་མིའི་ལུང་པའི་ནང་སླེབས། སླེབས་པ་ཙམ་དུ་མ་ཟད་པའི་གི་ཨ་ནི་ཞལ་འཕངས་སྟབས་བསྟུན་གྱི་ཐོག་ནས་རྒྱལ་ཁབ་སུམ་ཅུ་སོ་གྲངས་ནང་ལ་ཡང་ཁ་ཐོར་དགུ་ཐོར་ལ་གནས་ཡོད་པ་ཡིན་ནའི་གི་ཨ་ནི་ང་ཚོའི་གི་ཐུན་མོང་གི་ཨ་ནི་ང་ཚོའི་གི་ལས་དོན་བྱེད་དགོས་ཡས་དེ་བོད་རང་དབང་སླར་གསོ་དང་ཨ་ནི་རང་དབང་སླར་གསོ་མ་ཐུབ་བར་དུ་ཨ་ནི་བོད་མི་རིགས་འདི་རྒྱུན་གནས་ཐུབ་ཐབས་ཀྱི་ལས་དོན་ཡོངས་རྫོགས་ང་ཚོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅིག་མང་ལ་ཡ་ང་ཚོ་དུས་གསུམ་གསལ་གཟིགས་ཀྱི་མང་གཙོ་གསོལ་རས་གནང་བ་བཞིན་དུ་ང་རང་ཚོའི་ཅིག་གནའ་སྔ་མོའི་གི་སྐུ་བགྲེས་པ་ཚོའི་གི་སྐུ་ལས་བསྐྱོན་པ་དེའི་སྒང་དེ་ལ་ཡ་ད་ང་ཚོའི་གི་དེའི་གི་ཞབས་རྗེས་སུ་སྙེགས་བྱས། ཨ་ནི་དེའི་ཞབས་རྗེས་སུ་སྙེགས་པའི་སྐབས་དེ་ལ་ཡ་ཨ་ནི་ང་རང་ཚོ་ལ་ཡ་ད་འགལ་རྐྱེན་ཡང་ཡོང་གི་རེད། མཐུན་པ་ཡང་ཡོང་གི་རེད། མ་མཐུན་པ་ཡང་ཡོང་གི་རེད། ཡིན་པ་ཡིན་ན་ཡང་ནམ་ཞག་རྒྱུན་དུ་ང་ཚོའི་གི་ཅིག་བགྲོ་གླེང་གི་ཆ་ཤས་ལེན་པའི་སྐབས་དེ་ལ་ཡ་ཨ་ནི་ཚང་མ་ལོག་གི་གཅིག་གཅིག་ལ་ཡ་གུས་བརྩི་ཡོད་པའི་ཐོག་ནས། ང་ཚོའི་གི་གསུང་ཡས་དེ་ལ་བཀུར་འོས་སྤྱི་འཐུས་མཆོག་གསུང་དུས་ཙ་ནས་ཨ་ནི་ཟུར་ཟ་མེད་པ་བྱས་བྱས་ང་རང་ཚོ་གཅིག་གཅིག་ལ་ཡ་གུས་བརྩི་ཡོད་པའི་ཐོག་ནས་ཨ་ནི་ནང་ཁུལ་གོ་བསྡུར་སྦྱང་བཤད་བྱེད་དགོས་ཡས་དེ་ཧ་ཅང་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་མེད་འགྲོ་བསམ་གྱི་འདུག་རྩ་བའི་གི་མང་གཙོའི་རྒྱལ་ཁབ་ག་འདྲས་ཅིག་ཡིན་པ་ཡིན་ནའི་གི་ཨ་ནི་མང་གཙོ་ཚད་དང་ལྡན་པ་ཅིག་ཆགས་མ་ཆགས་ཟེར་མཁན་དེ། ཨ་ནི་མི་མང་གི་ཆེད་དུ་བཙུགས་པའི་གི་མི་མང་གི་གཞུང་དེ་གི་སྒྲིག་འཛུགས་དེ་གི་མི་མང་གི་མངོན་འདོད་དང་འཚམ་པའི་གི་ལས་དོན་ཅིག་བྱེད་ཀྱི་འདུག་དང་མི་འདུག་དེ་ཨ་ནི་མཚམས་ཟིན་ས་ཅིག་ལ་ཡ་མཁས་པ་ཚོས་བརྩི་གི་ཡོད་རེད། དེ་ཡིན་དུས་ཙ་ནས་ང་ཚོ་དེ་ལ་ཡ་ཨ་ནི་ཅིག་མི་མང་གིས་བདམས་པའི་གི་སྐུ་ཚབ་ཚོས་གི་མི་མང་གི་མངོན་འདོད་གཞི་མར་བཞག་པའི་ཐོག་ནས་ཨ་ནི་དེའི་ནང་ལོགས་ལ་ཡ་ཨ་ནི་མང་ཚོགས་ཀྱི་མངོན་འདོད་དང་མཐུན་པའི་གི་ཨ་ནི་ལས་དོན་བྱེད་དགོས་ཡ་དེ་ད་ང་ཚོའི་ལས་ཀ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་དེའི་སྐབས་དེ་ལ་ཡ་ད་ང་ཚོ་འཛིན་སྐྱོང་ཡིན་པ་ཡིན་ནའི་རེད། གྲོས་ཚོགས་ཡིན་པ་ཡིན་ནའི་རེད། ང་ཚོའི་གི་རྩ་བའི་ལས་ཀ་དེ་བོད་དོན་བདེན་མཐའ་གསལ་ཐབས་དེ་རེད། བོད་དོན་བདེན་མཐའ་གསལ་ཐབས་འདི་ཡང་ཨ་ནི་ཅིག་བོད་རང་བཙན་ཡིན་པའི་གི་ཁུངས་སྐྱེལ་གཞི་མར་བཞག་པའི་ཐོག་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མར་འདོན་གནང་མཛད་པ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་སྤྱི་མོས་ཀྱིས་གཏན་ལ་ཕབ་པའི་གི་སྲིད་བྱུས་དེའི་ཐོག་ལ་ནས་ཨ་ནི་ང་ཚོས་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་བོད་ཀྱི་བདེན་ག་སོ་རེད། བོད་ལ་ཡ་རྒྱབ་སྐྱོར་རག་ཐབས་དང་བོད་ཀྱི་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ཡ་ང་རང་ཚོས་ནུས་པ་མཉམ་སྤུངས་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་རྩ་བའི་གི་སོ་སོ་སོ་ལ་ཡ་ལྟ་གྲུབ་ཡོད་སྲིད་ཀྱི་རེད། ལངས་ཕྱོགས་ཡོད་སྲིད་ཀྱི་རེད། ཡིན་པ་ཡིན་ན་ཡང་འཐབ་རྩོད་བྱེད་མཁན་གྱི་ཨ་ནི་ཅིག་མི་མང་ཚོའི་ནང་ལོགས་ལ་ཡ་རང་གི་ལྟ་གྲུབ་དང་ཨ་ནི་རང་གི་ལངས་ཕྱོགས་དེ་གཞི་རྩར་མ་བཟུང་པའི་ཐོག་ནས་ཨ་ནི་སྤྱི་པའི་གི་ཨ་ནི་དེའི་ཐོག་ལ་ཡ་ནུས་པ་སྤུངས་དགོས་ཡས་དེ་ག་སོ་རེད། ད་གལ་ཆེན་དོན་ཆེན་ཅིག་ཆགས་ཀྱི་མེད་འགྲོ་བསམ་པའི་གི་དེ་ཚོགས་གཙོའི་རྨོངས་འཆར་རེད། འདི་འདྲའི་གི་ཐོག་ནས་ད་ང་ཚོ་གྲོས་ཚོགས་ནང་ལ་ཡ་ཉི་མ་10། མཚམས་རེ་ཉི་མ་13། ད་ང་ཚོ་གོ་བསྡུར་སྦྱང་བཤད་ཀྱི་ལས་རིམ་སྣ་མང་གི་ཐོག་ལ་ཡ་གོ་བསྡུར་སྦྱང་བཤད་ཡོང་གི་རེད། འདི་ང་ཚོའི་ལས་དོན་གཅིག་ཆགས་བསྡད་ཀྱི་ཡོད་རེད། ཁྲིམས་སྒྲིག་བཟོ་ཡས། སྲིད་ཇུས་བཟོ་ཡས། ཨ་ནི་འཛིན་སྐྱོང་ལ་ཡ་ལྟ་རྟོག་སྟངས་འཛིན་བྱེད་ཡས་ཀྱི་ལས་དོན་གཅིག་རེད་དེ། དེ་ལས་གཞན་པའི་གི་ད་ང་ཚོ་གྲོས་ཚོགས་འཐུས་མི་ཚོ་ཆ་བགོས་ཀྱི་ཐོག་ནས་རྒྱལ་སྤྱིའི་གི་ཨ་ནི་ག་ཚོད་རེད། ད་རང་དབང་ཡོད་པའི་གི་མང་གཙོའི་རྒྱལ་ཁབ་ནང་ལོགས་ལ་ཡ་བོད་དོན་ཞུ་གཏུག་ཕེབས་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོའི་གི་ག་ཚོད་རེད། ད་གཞིས་ཆགས་ཁག་དང་བོད་མི་ཁ་ཐོར་ལ་ཡོད་པ་ཚོའི་གི་ཨ་ནི་ཅིག་བཞུགས་སྒར་ཚང་མའི་ནང་ལ་ཡ་ཨ་ནི་ང་ཚོ་ད་སོ་སོ་བདམས་མཁན་གྱི་མི་མང་མཉམ་དུ་ལ་ཡ་མར་ཕྱིན་བྱས་ཁོ་ཚོའི་གི་རེ་བ་དང་ཁོ་ཚོའི་གི་དགོས་འདུན་དང་ཁོ་ཚོའི་གི་ཨ་ནི་ག་ཚོད་རེད། ད་ང་ཚོ་ལ་ཡ་རེ་ལྟོས་ག་རེ་བཅོལ་གྱི་འདུག་དེ་འདྲ་ཅིག་མར་གཟིགས་གར་ཕེབས་བྱས་བྱས་ནས་ཨ་ནི་ང་ཚོའི་དེ་ལ་དཔག་པའི་གི་གནད་དོན་དེ་གས་དེ་གྲོས་ཚོགས་ཀྱི་སྡིངས་ཆའི་ཐོག་ལ་ཡ་སྤུངས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་དེ་བཞིན་གྱི་ད་གྲོས་ཚོགས་ཀྱི་ལས་རིམ་ནང་ལོགས་ལ་ཡ་ཨ་ནི་ག་ཚོད་རེད། ད་ང་ཚོ་བཀའ་མོལ་མང་པོ་ཞིག་གནང་གི་ཡོད་རེད་དེ། ཡིན་ནའི་བཀའ་མོལ་དེ་གས་དེ་མཐའ་མ་ལས་དོན་བྱེད་པའི་སྐབས་ལ་ཡ་ལས་དོན་ནང་ལ་ཡ་མཉམ་ཞུགས་ཀྱང་དེ་དེ་བཞིན་གྱི་ཚ་ཚ་འུར་འུར་གྱིས་ཞུགས་ཐུབ་ཡས་དེ་ཨ་ནི་ལས་འགན་གཙོ་བོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་དེ་ཡིན་དུས་ཙ་ནས་ང་ཚོ་ཚོགས་གཙོ་གཉིས་ཀྱི་ཐོག་ནས་ག་ཚོད་རེད། ད་དེ་ནས་མར་ལ་ཡ་ལས་འཆར་བསྒྲིགས་ཡོང་གི་རེད། ད་ལྟ་དང་ཐོག་དེ་ལ་ཡ་ད་ང་ཚོ་སྤྱི་འཐུས་ཚོ་ཆ་བགོས་ཀྱིས་ཨ་ནི་འཚམས་གཟིགས་ལ་ཕེབས་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་ཕེབས་པའི་རྗེས་ལ་ཡ་ད་ལས་འཆར་དེ་གས་ད་ང་ཚོའི་གི་ག་འདྲས་བྱས་བྱས་དཔལ་འབྱོར་ཡོང་འབབ་ལ་གཞིགས་པའི་གི་ལས་འཆར་ག་འདྲས་སྤེལ་དགོས་ཀྱི་འདུག་དེ་འདྲས་ཅིག་སྤེལ་ཡོང་གི་རེད། དེ་དེ་བཞིན་གྱི་གྲོས་ཚོགས་ཀྱི་ཐོག་ནས་ཨ་ནི་ཚོགས་ཆུང་ཁག་མང་པོ་ཅིག་བསྐོས་དགོས་ཀྱི་ཡོད་རེད། དཔེར་ན་མང་ཚོགས་རྩིས་ཁྲའི་ཚོགས་ཆུང་རེད། དངུལ་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་རེད། དེ་གས་ད་ང་ཚོ་ག་དུས་ཡིན་ནའི་ཡོད་ཡོད་པ་རེད། དེ་མ་ཡིན་པའི་གི་ཨ་ནི་གྲོས་ཚོགས་ཀྱི་ཚོགས་ཆུང་བསྐོས་དགོས་ཡ་དེ་གས་དེའི་ནང་ལོགས་ལ་ཡ་ཚང་མས་ཀྱི་དང་དང་སྤྲོད་སྤྲོད་ཀྱི་ཨ་ནི་དེའི་ནང་ལ་ཡ་ཞུགས་ཡས་ཐོག་ལ་ཡ་ཚོགས་གཙོ་གཉིས་ཀྱི་རེ་བ་ཞུ་གི་ཡོད། ད་ག་ནང་བཞིན་གྱི་ཨ་ནི་གཞིས་ཆགས་ཁག་རེད། བོད་མིའི་འདུས་སྡོད་ས་ཁུལ་ཁག་ལ་ཡ་ཕེབས་པའི་སྐབས་དེ་ད་ག་ཚོད་དཔལ་ལྡན་སྲིད་སྐྱོང་གི་ཐོག་ནས་དམ་བཅའ་ཕུལ་བའི་སྐབས་དེ་ལ་ཡ་ཨ་ནི་ང་རང་ཚོའི་གི་ད་བཙན་བྱོལ་ནང་ལ་ཡོད་པའི་གི་ཉམ་ཐག་དང་འཁོས་ཀ་ཞན་པ་དང་དེ་གས་ལ་ཡ་ཨ་ནི་ལྟ་རྟོག་གནང་ཡས་དེ་ཨ་ནི་དཔེ་དེ་གལ་ཆེན་པོ་ཅིག་བརྩི་གི་ཡིན་ཞེས་ཅེས་གསུངས་པ་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ལས་འཆར་ག་འདྲས་ཅིག་གོ་སྒྲིག་གནང་གི་ཡོད་པ་ཡིན་ནའི་དེ་གས་དེ་ཨ་ནི་ཅིག་དབུས་དང་ས་གནས་ཀྱི་ཁྲིམས་དང་འགལ་གྱི་འདུག་མི་འདུག་ལྟ་ཡས་ང་ཚོའི་གྲོས་ཚོགས་འཐུས་མི་ཚོའི་ཐོག་ནས། ད་ག་ནང་བཞིན་གྱི་ཨ་ནི་ལས་འཆར་ག་འདྲས་ཅིག་སྤེལ་བ་ཡིན་ནའི་ལས་འཆར་དེ་གས་དེ་ཨ་ནི་གཞི་རིམ་མང་ཚོགས་ཀྱི་འཁོས་ཀ་ཞན་པ་དང་ཉམ་ཐག་པ་དང་ཞུ་མ་ཐུབ་མཁན་བཤད་མ་ཐུབ་མཁན་དེ་གས་ཀྱི་ཨ་ནི་ཐོག་ལ་ཡ་བབ་ཀྱི་འདུག་མི་འདུག་དེ་གས་དེ་ལྟ་དགོས་ཡས་དེ་ང་ཚོ་གྲོས་ཚོགས་ཀྱི་ལས་འགན་ཅིག་ཆགས་ཀྱི་མེད་འགྲོ་བྱས་བྱས་དེ་བསམ་ཚུལ་ཅིག་ཞུ་ཡས་ཀྱི་འདོད་པ་བྱུང་། ཨ་ནི་དེ་ཡིན་དུས་ཙ་ནས་ད་དེ་རིང་གི་ལས་འཆར་ལ་མཚོན་པ་ཡིན་ན། ད་ང་ཚོ་ག་སོག་རེད། དེ་གིས་ཞུས་པ་ནང་བཞིན་རེད། རང་གི་ལུང་པ་བྲལ་བྱས་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་མང་གཙོའི་ལམ་ལུགས་ཀྱི་ཐོག་ལ་ང་ཚོས་ཤར་བསྐྱོད་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་པའི་གི་ཐོག་དེ་ནས་ཨ་ནི་ང་ཚོ་ག་སོག་རེད་ད། ལས་འགན་སྒྲུབ་ཡས་དེ་གཞིས་ལུས་རྒྱ་ཆེ་མང་ཚོགས་ཀྱི་མངོན་འདོད་དེ་ད་མངོན་པར་གསལ་དགོས་ཀྱི་ཡོད་དུས་ཙ་ནས་ང་ཚོ་གྲོས་ཚོགས་ག་དུས་ཚོགས་པ་ཡིན་ནའི་ཀྱི་བོད་ནང་གི་ཛ་དྲག་གི་གནས་སྟངས་དེ་ཨང་དང་པོར་འཁེལ་བྱས་བྱས་ཚང་མས་ཀྱི་དེའི་ཐོག་ལ་ཡ་ཨ་ནི་སོ་སོའི་གི་ཚོར་བ། སོ་སོའི་གི་ཨ་ནི་ཅིག་བསམ་ཚུལ། སོ་སོའི་གི་ཨ་ནི་དེའི་ཐོག་ལ་ཡ་ག་སོག་རེད་བྱེད་སྒོ་རྣམ་གཞག་དེ་གས་དེ་གསུང་ཡས་ཀྱི་དུས་ཚོད་ཅིག་དེ་རིང་ལས་རིམ་དེ་ནང་ལ་ཡ་འཁེལ་ཡོད་རེད། གཉིས་པ་དེ་ལ་ཡ་ད་འཛིན་སྐྱོང་བཀའ་ཤག་གི་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ཚར་བ་རེད་དེ། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཕྱག་རོགས་ཨ་ནི་ཅིག་ལྷན་ཁང་བདུན་གྱི་བཀའ་བློན་རྣམ་པ་དེ་ད་ང་ཚོས་ཀྱི་བསྐོས་དགོས་ཀྱི་ཡོད་རེད། ཨ་ནི་དེ་ལས་རིམ་དང་བྱས་བྱས་དེ་རིང་ང་ཚོའི་ཉི་མ་གཉིས་ཀྱི་ལས་རིམ་དེའི་ནང་ལོགས་ལ་ཡ་ལས་རིམ་དེ་འདྲ་རུ་ཆགས་བསྡད་ཀྱི་ཡོད། ཨ་ནི་ད་ལྟ་ང་རང་ཚོའི་གི་གྲོས་ཚོགས་ནང་ལོགས་ལ་ཡ་ད་ང་ཚོའི་གི་གྲུབ་ཆ་ལ་ཚབ་མཚོན་པ་ཡིན་ན། ཨ་ནི་དེ་རིང་གི་འོས་བསྡུ་ལས་ཁང་གི་གསལ་བསྒྲགས་བྱས་པའི་ནང་ནས། སྤྱི་འཐུས་ག་སོ་རེད་ཕྱག་ལས་གནང་བཞིན་པའི་གི་ནང་ནས་རྒྱལ་ཁ་ཐོབ་པ་དེ་མི་གྲངས་19ཅིག་ཆགས་བསྡད་ཀྱི་འདུག་དེའི་ནང་ནས་གསར་པ་ཕེབས་ཡོང་མཁན་དེ་17ཅིག་ཆགས་བསྡད་ཀྱི་འདུག་བུད་མེད་ཨ་ནི་དགུ་བྱས་བྱས་ང་ཚོའི་གྲུབ་ཆ་དེ་དེ་འདྲ་རུ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ང་ཚོ་ད་ག་སོ་རེད་གསར་རྙིང་བརྗེ་ལེན་གྱི་ཐོག་ནས་འདུག་བྱས་བྱས་གང་ཡིན་པ་དེ་རང་འཇགས་མ་གནས་པའི་ཐོག་ནས་མི་མང་གི་སོ་སོའི་རེ་བ་དང་འདོད་པ་ལ་མཐུན་པའི་གི་ཨ་ནི་འདུག་སེ་བྱས་ལོ་ལྔ་ལྔ་ནས་འགྱུར་བ་ཞིག་བཏང་བྱས་བྱས་རེད། དེ་ཡིན་དུས་ཙ་ནས་ང་རང་ཚོ་ཚང་མ་ལོག་འཛིན་སྐྱོང་བཀའ་ཤག་རེད། ཨ་ནི་ང་རང་ཚོ་བཀུར་འོས་སྤྱི་འཐུས་རྣམ་པ་རེད། ཚང་མ་ལོག་གི་ད་ང་རང་ཚོའི་གི་ག་སོ་རེད་གྲུབ་ཆ་གང་ཡིན་པ་དེ་ངོས་འཛིན་པའི་ཐོག་ནས་ཨ་ནི་ཚང་མས་གི་ནུས་པ་མཉམ་སྤུངས། དཀའ་ངལ་ག་བ་ལ་གདོང་ལེན་བྱེད་དགོས་ཀྱི་ཡིན་ནའི་ཨ་ནི་ང་ཚོ་དཀའ་ངལ་ལ་གདོང་ལེན་བྱེད་ཡས། ད་ག་ནང་བཞིན་གྱི་ང་ཚོ་ཁྲིམས་སྒྲིག་དེ་གས་བཟོས་པའི་སྐབས་དེ་ལ་ཡ་ཨ་ནི་ཚང་མས་ཀྱི་ཐུགས་སྣང་ཟབ་པོས་ཀྱི་ ང་ཚོ་ཡང་ཁྲིམས་སྒྲིག་དེ་གས་མཚམས་མཚམས་ལ་སྔས་མ་བཟོས་པ་དེ་གས་ཡང་སླ་རུ་འགྲོ་མཁན་དེ་འདྲ་ཆགས་ཀྱི་འདུག་ཟེར་བྱས་ཡང་སྤྱི་ཚོགས་ནང་ལ་གསུང་མཁན་སྐྱོན་མཁན་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་དེ་འདྲ་མ་འགྲོ་བ་དེ་དམ་དོན་བྱེད་དགོས་ཡ་དེ་ད་ང་རང་ཚོ་ཚང་མས་མི་45་ངེས་ཀྱི་ཨ་ནི་ཅིག་ནུས་པ་རྩལ་དུ་སྤུངས་བྱས་བྱས་ཨ་ནི་དེ་འདྲ་མ་འགྲོ་ཡ་ལ་ཡ་ང་ཚོས་ག་ཚོད་རེད་ཧུར་སྐྱེད་གནང་རོགས་གནང་ཞེས་བྱས་ཞུ་ཡས་ཕྱིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ། ད་ག་ནང་བཞིན་གཞིས་ལུས་རྒྱ་ཆེ་མང་ཚོགས་ཀྱི་མངོན་འདོད་རེ་བ་བྱེད་པ་ནང་བཞིན་ཨ་ནི་ང་ཚོའི་གི་འདི་གས་ཀྱི་སྒྲུབ་ཡས་ཀྱི་ཐོག་ལ་ཡ་ཚང་མས་ཀྱི་ནུས་པ་གང་ནུས་སྤུངས་རྒྱུ་རེ་བ་དང་བཅས་ཨ་ནི་མཚམས་ཞུ་ཡས་ཡིན། དེ་རིང་གི་ལས་རིམ་བཞི་པ། ཚོགས་གཙོའི་ལས་ཚབ་དང་ལས་རིམ་ཚོགས་ཆུང་གི་ཚོགས་མི་བསྐོ་གཞག་བཀོད་ཁྱབ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་9་པའི་ནང་གསེས་དང་པོའི་ནང་གསལ། ཚོགས་གཙོ་དང་ཚོགས་གཞོན། ཚོགས་གཙོ་གཞོན་པ་སུ་ཡང་ངོ་བཞུགས་མེད་པའི་སྐབས་ཚོགས་འདུའི་གཙོ་སྐྱོང་གནང་མཁན་ཚོགས་གཙོའི་ལས་ཚབ་ཀྱི་འོས་མི་སྤྱི་འཐུས་ལྔ་ལས་མ་མང་བའི་མཚན་གཞུང་ཚོགས་གཙོས་བཟོ་འགོད་ཀྱིས་སྤྱི་འཐུས་ལྷན་ཚོགས་སུ་གསལ་བསྒྲགས་དང་མོས་མཐུན་ཞུ་དགོས་པ་ལྟར། ད་རེས་སྐབས་18་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་ཕྱི་ལོ་2026་ཟླ་བ་6་པའི་ཚེས་2་ནས་3་བར་ཉིན་གཉིས་རིང་བསྐྱང་རྒྱུའི་སྐབས་ཚོགས་གཙོའི་ལས་ཚབ་ཀྱི་འོས་མི་མཚན་གཞུང་གཤམ་གསལ། དང་པོ། ད་དེ་ལ་ཡང་ནོར་བཅོས་ཤིག་གནང་རོགས་གནང་། དང་པོ་དེ་ད་ལྟ་ཡར་ཡོང་ག་ལ་མོ་དེ་ལ་སྐུ་ངོ་བཀུར་འོས་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་མཆོག་ཚོགས་གཙོའི་ལས་ཚབ་ལ་ཞུགས་ཐུབ་ཀྱི་མི་འདུག་གསུང་གི་འདུག་སྐབས་མཚམས་དེ་ལ་ལམ་སང་ཡིག་ཆ་སྤེལ་ཚར་བ་ཡིན་དུས་འགྱུར་བ་བཏང་ཡ་བྱུང་མ་སོང་། ད་བཀའ་བསྡུར་དང་སྦྲགས་བྱས་དེ་ལ་ཡ་ཁོང་གི་མཚན་གྱི་ཚབ་དེ་ལ་ཡ་དཀོན་མཆོག་ཡར་འཕེལ་ཟེར་བྱས་འདི་བཀོད་གནང་རོགས་གནང་ཞུ་གི་ཡོད། གཉིས་པ། སྤྱི་འཐུས་མཁན་པོ་བྱམས་པ་བསྟན་འཛིན་ལགས། སྤྱི་འཐུས་བསྟན་འཛིན་དཔལ་མོ་ལགས་བཅས་ལ་ཐུགས་གཏན་འཁེལ་བ་ཡིན་པས་ཚོགས་གཙོ་སྦྲེལ་པོས་འགྲིག་གི་འདུག་བ་དེ། ལགས། བཀོད་ཁྱབ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་16་པའི་ནང་གསལ། ཚོགས་གཙོ་དང་ཚོགས་དྲུང་ལས་ཁུངས་ཀྱི་ལས་རིམ་ཐོ་འགོད་ལས་དོན་ལ་རོགས་རམ་དང་སློབ་སྟོན་ཞུ་མཁན་སྤྱི་འཐུས་གསུམ་ནས་ལྔ་བར་ཡོད་པའི་ལས་རིམ་ཚོགས་ཆུང་རེ་ཚོགས་གཙོ་ལྷན་རྒྱས་ནས་ཚོགས་འདུ་རེ་རེ་བཞིན་གསར་བསྐོ་གནང་རྒྱུ་ཞེས་གསལ་བ་བཞིན། ད་རེས་སྐབས་18་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་ཕྱི་ལོ་2026་ཟླ་བ་6་པའི་ཚེས་2་ནས་3་བར་བསྐྱང་རྒྱུའི་སྐབས་ལས་རིམ་ཚོགས་ཆུང་དུ་གཤམ་གསལ་སྤྱི་འཐུས་རྣམས་བསྐོ་གཞག་གནང་བ་ཡིན། དང་པོ། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། གཉིས་པ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། གསུམ་པ། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། བཞི་པ། སྤྱི་འཐུས་དགའ་རྒྱ་རྒྱལ་མཚན་ཆོས་སྐྱིད་ལགས། ལྔ་པ། སྤྱི་འཐུས་སྒོ་དྲུག་སྐལ་བཟང་ཕུན་ཚོགས་ལགས་བཅས་ལ་ཐུགས་གཏན་འཁེལ་བ་ཡིན། ཚོགས་གཙོ་སྦྲེལ་པོས་འགྲིག་གི་འདུག་བ་ད་ག་རང་། དེ་རིང་གི་ལས་རིམ་དྲུག་པ། ལས་རིམ་ལྔ་པ། བཀའ་ཤག་གི་དགའ་བསུའི་འཚམས་འདྲི། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་རིང་ཞོགས་པའི་ལས་རིམ་ནང་ལ་ཡང་བཀའ་ཤག་གི་དགའ་བསུའི་འཚམས་འདྲི་གི་གཏམ་བཤད་ཅིག་ད་སྔར་རྒྱུན་ནང་བཞིན་ཕལ་ཆེར་གཞིར་བཞག་བྱས་བཞག་གནང་ཡོད་ས་རེད། དེ་ཡིན་པའི་ཐོག་ནས་ཨ་ནི་བཀའ་ཤག་སྐབས་17་པའི་ད་ལྟ་སྲིད་སྐྱོང་མ་གཏོགས་དེ་སླེབས་ཡོད་མ་རེད། བཀའ་བློན་རྣམ་པ་ཚོ་ད་ནི་ཉིན་གུང་རྒྱབ་ལ་འོས་བསྡུ་བྱེད་པའི་མཚམས་ལ་འདི་རྗེས་ལ་ཡང་ཕེབས་ཡ་ཆགས་ཀྱི་རེད། དེ་ཡིན་པའི་ཆ་ནས་ད་ལྟ་བཀའ་ཤག་སྐབས་17་པའི་སྲིད་སྐྱོང་གི་ངོས་ནས་ད་སྲིད་སྐྱོང་བཀའ་ཤག་ཆགས་ཀྱི་ཡོད་པ་སོང་ཙང་ད་ལྟའི་དུས་ཚོད་དེ་ཨ་ནི་བཀའ་ཤག་གི་ངོས་ནས་སྐབས་18་པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་བཀུར་འོས་སྤྱི་འཐུས་ཡང་བསྐྱར་འདེམས་ཐོན་བྱུང་བ་རྣམ་པ་དང་ཨ་ནི་གསར་དུ་འདེམས་ཐོན་བྱུང་བ་ཨ་ནི་དེའི་ཐོག་ལ་ཡང་རྣམ་པ་ཚོ་ ཉིན་གཉིས་སྔོན་ལ་ཡང་འཛོམས་གནང་བྱས། བར་ཆད་གང་ཡང་མེད་པའི་ཐོག་ནས་ཨ་ནི་ཚོགས་གཙོ་དང་ཚོགས་གཞོན་བདམས་ཐོན་བྱུང་། ཨ་ནི་ཁ་སང་ལས་ཁུར་དམ་འབུལ་ཞུས། འདུག་བྱས་བྱས་ཨ་ནི་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་ནས་གྲོས་ཚོགས་ཀྱི་ཚོགས་ཁང་གི་ར་བ་དེ་ནང་ལ་ང་ཚོ་ཚུལ་དང་མཐུན་པ་ཨ་ནི་འཛོམས་ཐུབ་པ་དེ་ལ་ཡང་བཀུར་འོས་སྤྱི་འཐུས་རེ་རེ་རེ་ལ་ཡང་ཨ་ནི་མི་མང་གི་རེ་བ་བཅོལ་བྱས་ཨ་ནི་གྲོས་ཚོགས་ཀྱི་ར་བ་དེ་ནང་ལ་ཕེབས་པ་དང་། དཔལ་ལྡན་ཚོགས་གཙོ་དང་ཚོགས་གཙོ་གཞོན་པ་གཉིས་ཨ་ནི་སྤྱི་འཐུས་རྣམ་པ་ཚོས་འོས་འདེམས་བྱུང་བ་དང་། དཔལ་ལྡན་ཚོགས་གཙོ་མཆོག་ཡིན་པ་ཡིན་ན་ད་ལྟ་ང་ཚོ་ལོ་རྒྱུས་ནང་ལ་ཡང་ཨ་ནི་བུད་མེད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་པོ་ཆགས་ཀྱི་ཡོད་པའི་ད་ལོ་རྒྱུས་རང་བཞིན་འདུག་ཕྱིན་ཆགས་བསྡད་ཡོད་དུས་ཨ་ནི་ཚང་མ་ལ་ཡང་སྲིད་སྐྱོང་གི་ངོས་ནས་རེད། བཀའ་ཤག་སྐབས་17པའི་ངོས་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ད་ང་ཚོའི་ལས་དབང་གི་ང་ཚོ་ད་ལོ་5་10་15་དེ་འདྲའི་མཉམ་དུ་ལས་ཀ་བྱས་དེ་འདྲ་ཡོང་གི་ཡོད་རེད། ད་ལྟ་སྐབས་18པའི་བཀའ་ཤག་དང་སྐབས་17པའི་བཀའ་ཤག་དེ་ལས་དབང་གི་ཐོག་ནས་ད་ང་ཚོ་ལོ་5ལ་ཡ་མི་མང་གི་འགན་བཀུར་བྱས། ང་ཚོ་མཉམ་རུབ་ཀྱི་ནུས་པ་བཏོན་ནས་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཡ་ཨ་ནི་གྲུབ་འབྲས་ཐོན་ཡག་གི་ད་འབད་བརྩོན་དེ་འགན་བཀུར་བཞག་ཡོད་པའི་སོང་ཙང་། ཨ་ནི་འདི་གའི་ཚང་མ་ལོ་ཡོང་ཐུབ་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་གི་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་གིས་བཀའ་གནང་བ་ནང་བཞིན་བྱས་ནས་ང་ཚོའི་མང་གཙོའི་འགྲོ་སྲོལ་འདི་འཛམ་བུ་གླིང་རང་བཙན་ཡོད་མཁན་གྱི་རྒྱལ་ཁབ་དང་གནས་སྟངས་འདྲ་གི་ཡོད་མ་རེད། གཞན་དབང་སྟབས་བསྟུན་གྱི་དབང་ནས་འགྲོ་དགོས་ཀྱི་ཡོད་རེད། སོ་སོའི་རྒྱལ་ཁབ་མིས་བཟུང་བསྡད་ཡོད་རེད། དེ་འདྲ་ཅིག་གི་གནས་སྟངས་ལ་ཡང་མང་གཙོའི་འགྲོ་ལུགས་དང་མང་གཙོའི་གི་ཆ་ལག་ཡོངས་ཚང་བསྡད་པ་འདི་ཨ་ནི་བོད་པའི་གི་བཙན་བྱོལ་སྤྱི་ཚོགས་དེ་དང་གཅིག་པོ་ཅིག་ཆགས་བསྡད་ཡོད་པ་དེ་ཡང་དངོས་ཡོད་ཀྱི་གནས་ཚུལ་རེད། དེ་ཡིན་པའི་སོང་ཙང་ཁོ་རང་ནི་ཡང་ཨ་ནི་ཡང་ཁྱད་ཆོས་གཞན་དང་མི་འདྲ་བ་དེ་འདྲ་གི་ཡོང་གི་ཡོད་རེད། ང་རང་ཚོའི་གནས་སྟངས་དང་འཚམས་པའི་གི་ལས་ཀ་བྱེད་སྟངས་དེ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་འཛིན་སྐྱོང་བཀའ་ཤག་གི་ངོས་ནས་སྐབས་18པའི་བཀའ་ཤག་ལ་ཡང་ད་དམ་བཅའི་ཚུལ་དུ་ཞུ་ཡ་དེ་འཛིན་སྐྱོང་བཀའ་ཤག་གི་ངོས་ནས་གྲོས་ཚོགས་ལ་འགན་འཁུར་དགོས་ཡ། ལན་རྒྱག་དགོས་ཡ། རྩིས་རྒྱག་དགོས་ཡ། འདི་གས་དེ་ཚུལ་མཐུན་སྐབས་16པའི་འགན་འཁྱེར་བའི་སྐབས་ལ་ཞུས་པ་ནང་བཞིན་བྱས་ནས་མ་འོངས་པ་ཡིན་པ་ཡིན་ནའི་གྲོས་ཚོགས་ལ་འགན་འཁྱེར་དགོས་ཡ་དེ་ལས་འགན་རེད། དེ་ཡིན་པའི་སོང་ཙང་ཨ་ནི་གྲོས་ཚོགས་ལ་འགན་འཁྱེར་ཡ། རྩིས་རྒྱག་ཡ། ལན་རྒྱག་ཡ་འདི་གས་དེ་ཚུལ་དང་མཐུན་པ་བྱས་ནས་རྒྱབ་ཀྱི་ཡིན་ཞེས་ནས་འདི་གཅིག་ཞུ་གི་ཡོད། ང་རང་ཚོའི་འགྲོ་སྟངས་འདིའི་ཐོག་ནས་སྲིད་སྐྱོང་ཡིན་ནའི་མི་མང་གི་ཐད་ཀར་འོས་འདེམས་བྱས་ནས་ཡོང་གི་ཡོད་རེད། སྤྱི་འཐུས་རྣམ་པ་ཚོ་མི་མང་གིས་འོས་འདེམས་བྱས་ནས་ཡིན་པ་རེད། འཛམ་བུ་གླིང་འདིའི་ནང་ལ་ཡང་མང་གཙོའི་གི་ལམ་ལུགས་འགྲོ་སྟངས་མི་འདྲ་མང་པོ་ཅིག་ཡོད་རེད་དེ། ད་བཀུར་འོས་རྣམ་པ་ཚང་མ་ལོ་སྤྱི་འཐུས་ཆགས་ཡོད་པའི་སོང་ཙང་གསར་པ་ཚོ་ལ་ཞུ་གི་ཡོད། དེ་ཡིན་པ་ཡིན་ན་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྲོ་སྟངས་མི་འདྲ། མང་གཙོ་གི་འགྲོ་སྟངས་མི་འདྲ་ག་འདྲས་ག་འདྲས་ཡོད་མེད་དེ་ཚོ་ལ་ཡང་ཐུགས་ཞིབ་ཅིག་གནང་། ཨ་ནི་ང་རང་ཚོའི་གི་མང་གཙོའི་འགྲོ་སྟངས་དེ་ག་འདྲས་ཤིག་ཆགས་ཀྱི་འདུག་དེ་ཚོ་ལ་ཡང་བསྡུར་བྱས། ང་རང་ཚོའི་གནས་སྟངས་དང་འཚམས་པའི་གི་ཡང་འགྱུར་བ་དང་དེ་འདྲས་གཏང་དགོས་ཡ་འདྲ་བོ་དེ་འདྲས་ཡོད་པ་ཡིན་ན། ཁྲིམས་བཟོ་དགོས་ཡ་འདྲ་བོ་དེ་འདྲས་ཡོད་པ་ཡིན་ན་དེ་ཁྲིམས་བཟོ་ལྷན་ཚོགས་ཀྱི་འགན་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་ཡང་ག་ཚོད་ཞིག་འཛམ་བུ་གླིང་གི་གནས་སྟངས་ག་ཚོད་ཞིག་མཁྱེན་པ་ཡིན་ནའི་དེ་ག་ཞིག་གི་བསམ་བློ་ཡིན་ནའི་རྒྱ་ཆེ་ཡ་དང་གུ་ཡངས་ང་བཏང་ཡ་གི་གནས་སྟངས་འདུག་བྱས་ནས་ཡོང་གི་རེད། ང་ཚོ་བསྡད་ཡོད་པའི་སྒྲིག་འཛུགས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བྱས་ནས་ཨ་ནི་བོད་མིའི་སྒྲིག་འཛུགས་འདི་ཡོད་བསྡད་པ་འདི་ཨ་ནི་བོད་ཕྱི་ནང་གཉིས་ཀྱི་ད་རེ་བ་བཅོལ་ས་ཀྱི་གཙོ་བོ་འདི་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ང་ཚོས་དེ་ལས་ཀ་བྱེད་ཡ་དེ་ཚོ་ལས་ཀ་བྱེད་བསྡད་ཡ་དེ་ག་དེ་ད་བསམ་བློ་གཅིག་དེ་ག་རེ་བཏང་དགོས་ཀྱི་ཡོད་རེད་ཟེར་ན། ཕྱི་ལོ་1960ནས་བྱས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་པ་དེ་ག་དེ་ད་ང་ཚོ་ཡར་རྒྱས་ཀྱི་ཁ་ཕྱོགས་སར་ཁྲིད་མ་ཐུབ་པ་ཡིན་ནའི་མར་ཉམས་དམས་སུ་འགྲོ་ཡའི་ལམ་ཁ་ཅིག་ལ་རྩ་བ་ཉིད་ནས་འགྲོ་གི་མེད་བསམ་པའི་གི་ཀུན་སློང་གཅིག་གི་ཐོག་ནས་ང་ཚོ་ཕྱག་ལས་གནང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་གྲོས་ཚོགས་ནང་ལོགས་ལ་ཡང་ཆ་ཤས་བླངས་པའི་སྐབས་སུ་ཡིན་ནའི་རེད། གྲོས་ཚོགས་ཀྱི་ཆེ་མཐོང་དང་ལྡན་པའི་གི་ཐོག་ནས་ཡོང་ཐུབ་ཡ་གི་རེ་བ་བྱས་ཡོད་རེད་བསམ་གྱི་ཡོད། གྲོས་ཚོགས་ཀྱི་ཆེ་མཐོང་ཉར་ཡ་འདི་གྲོས་ཚོགས་ཀྱི་ར་བ་འདི་ནང་ལ་ཡོད་མཁན་གྱི་ཚོགས་མི་དེ་ཚང་མ་ལ་རག་ལས་བསྡད་ཡོད་རེད། ཚོགས་མི་ཞུ་བའི་སྐབས་ལ་ཨ་ནི་སྲིད་སྐྱོང་དང་བཀའ་བློན་རྣམ་པ་ཚོས་དེའི་ནང་ལ་ཚུད་ཀྱི་ཡོད་རེད་ཞེས་ནས་དེ་ཞུ་གི་ཡོད། དེ་ཞུ་ཙམ་པ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གཅིག་པུ་ཆེད་དུ་ཞུ་གི་མེད། དེ་དང་གྲོས་ཚོགས་འདི་ཆེ་མཐོང་ལྡན་པ་ཡོང་བ་ལ་ད་སོ་སོའི་གི་ཀུན་སློང་དང་སོ་སོའི་གི་ཨ་ནི་ལུས་ངག་གི་རྣམ་པ་གཅིག་པུ་གཅིག་ལ་རག་ལས་ཀྱི་མ་རེད་པ། སོ་སོའི་ཀུན་སློང་འདི་མིས་རྟོགས་པ་ཡོང་སྲིད་ཀྱི་རེད། མ་རྟོགས་པ་ཡོང་སྲིད་ཀྱི་རེད། ཨ་ནི་ཕྱིའི་ལྟ་སྟངས་ཀྱི་ཐོག་ནས་ང་ཚོའི་གྲོས་ཚོགས་འདི་ག་འདྲ་ཅིག་འགྲོ་གི་འདུག་གནས་སྟངས་ག་འདྲ་ཅིག་རེད་འདུག་དེ་ཚོའི་གི་གཟིགས་ཚུལ་ལ་གཞི་བཞག་ནས་ད་ལས་འགན་གཙོ་བོ་འདི་ཁྲིམས་བཟོ་གི་ལས་དོན་ཆགས་ཀྱི་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ་གྲོས་ཚོགས་གང་དམངས་གཙོའི་གི་ཀ་བ་ག་འདྲ་ག་ས་དམངས་གཙོའི་འགྲོ་ལུགས་ག་འདྲ་ཞིག་ཡིན་པ་ཡིན་ནའི་གྲོས་ཚོགས་ཟེར་ཡ་དེ་ཁྲིམས་བཟོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཁྲིམས་བཟོ་ཡ་གི་གནད་དོན་གང་ཡིན་པ་ཡིན་ནའི་དེ་གྲོས་ཚོགས་ཀྱི་འགན་བཞེས་བྱས། དེ་ནང་ཚོགས་ཆུང་བཙུགས་ཞིབ་འཇུག་མཐིལ་ཕྱིན་བྱས་བྱས་གནང་དགོས་ཡ་དེ་ད་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཡང་སྐབས་རེ་སྐབས་རེ་འཛིན་སྐྱོང་ནས་ཕྱག་རོགས་ཞུ་དགོས་ཡ་ཡོང་གི་རེད། སྐབས་རེ་སྐབས་རེ་འཛིན་སྐྱོང་ནས་ཡང་འགན་འཁྱེར་དགོས་ཡ་དེ་འདྲ་ཡོང་གི་རེད། དེ་སྤྱི་ཡོངས་ནས་བོད་མིའི་སྒྲིག་འཛུགས་དེ་ཚགས་ཚུད་པོ་ཡོང་ཡ་གི་ཆེད་དུ་ཁྲིམས་དང་སྒྲིག་གཞི་གི་ཆ་རྐྱེན་ད་འགྱུར་བ་གཏང་དགོས་ཡ་དང་གསར་པ་བཟོ་དགོས་ཡ་གི་དེ་འདྲ་ག་རེ་ཡོད་པ་ཡིན་ནའི་དེ་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་རང་གི་དགོངས་པ་བཞེས་ནས་ཨ་ནི་ཡང་འཛིན་སྐྱོང་མཉམ་དུ་གོ་བསྡུར་ཞུ་དགོས་ཡ་དང་དེ་འདྲ་ཡོད་པ་ཡིན་ན་ཞུ་ཆོག་གི་རེད་མ་གཏོགས་དེ་ཚོ་གཙོ་བོ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་འགན་བཞེས་ནས་གནང་ཐུབ་པ་འདྲ་བོ་བྱས་ན་ཨ་ནི་གྲོས་ཚོགས་ཀྱི་ལས་འགན་སྒྲུབ་ཐུབ་ག་ཚོད་ཆེ་མཐོང་སྲུང་བརྩི་ཞུ་བ་ཙམ་དུ་མ་ཡིན་པའི་གི་ཨ་ནི་ལས་དོན་གྱི་འགྲུབ་ཡ་ལ་ཁྱད་པར་བྱུང་གི་རེད་པ། དེ་ཡིན་དུས་གྲོས་ཚོགས་རེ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 ་ཡིན་པ་ཡིན་ན་ཨ་མི་རི་ཀ་གྲོས་ཚོགས་རེ་གྲོས་ཚོགས་སྐབས་རེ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 ་ལ་ཡ་ཁྲིམས་ག་ཚོད་བཟོ་ཐུབ་འདུག་མི་འདུག་ཟེར་ཡ་ཚོ་གྲངས་ཀ་བརྩི་ཡ་དེ་འདྲའི་མང་པོ་ཞིག་ཡོང་གི་རེད། ང་ཚོ་སྐབས་རེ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 ་ལ་ཡ་ཁྲིམས་བཟོ་རང་སྒང་ལ་དུས་ཚོད་ག་ཚོད་བཏང་འདུག་དེ་ཚོ་སྐོར་ལ་གཟིགས་པ་ཡིན་ནའི་ཨ་ནི་ང་ཚོས་ལས་འགན་ག་ཚོད་སྒྲུབ་ག་ཚོད་རེད་ད་ག་ཚོད་སྒྲུབ་ཐུབ་ཡོད་མེད་ཀྱི་གནས་སྟངས་དེ་མཁྱེན་ཐུབ་ཡ་ཅིག་རེད། ཨ་ནི་དེ་ནས་ང་ཚོ་སུ་འདྲ་ཕྱིན་པ་ཡིན་ནའི་ལས་འགན་ག་འདྲ་ཅིག་ལ་འཁོད་པ་ཡིན་ནའི་སོ་སོའི་ལས་འགན་གྱི་ངོ་བོ་དེ་ད་ཤེས་པ་བྱེད། ཨ་ནི་དེ་དང་འབྲེལ་ནས་ད་ལས་འགན་ག་རེ་ག་རེ་ཡོད་རེད། ལས་འགན་དང་འབྲེལ་ནས་ཨ་ནི་སློབ་སྦྱོང་ག་རེ་ག་རེ་བྱེད་དགོས་ཀྱི་ཡོད་རེད། ད་དེ་ཚུལ་དང་མཐུན་པ་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད་བསམ་གྱི་འདུག་ང་ཚོ་ཡིན་ནའི་ད་ལྟ་ཡིན་ནའི་མུ་མཐུད་ནས་སློབ་སྦྱོང་བྱས་ནས་འགྲོ་བསྡད་ཀྱི་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་ཚོ་བཅའ་ཁྲིམས་ནས་ཕྱིན་ནས་ཁྲིམས་དང་སྒྲིག་གཞི་རེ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 ་བྱས་ནས་ཨ་ནི་མཁྱེན་དགོས་ཡ་གནས་སྟངས་ཤིག་ཡོད་རེད། དེ་ཡིན་པ་ཡིན་ནའི་སྐབས་རེ་སྐབས་རེ་ང་ཚོ་གྲོས་ཚོགས་ལས་རིམ་ནང་ལོགས་ལ་ཡ་ལས་རིམ་རྣམ་གཞག་གཅིག་པུའི་གནས་སྟངས་སྒང་ལ་གོ་བ་ལེན་ཕྱོགས་ག་འདྲ་ཆགས་ཀྱི་ཡོད་མེད་ཟེར་ཡ་འདུག་ད་གལ་སྲིད་གོ་བ་ལེན་ཕྱོགས་ནང་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་ཨ་ནི་གཞུང་མང་ཚོགས་འདུ་ཞིག་ནང་ལོགས་ལ་ཡ་དེ་ཚོ་གོ་བསྡུར་གནང་བྱས་མ་འོངས་པ་གྲོས་ཚོགས་ནང་ལོགས་ལ་ལས་རིམ་རྣམ་གཞག་གི་དོན་དག་ལ་རྩོད་པ་རྒྱག་མ་དགོས་ཡ་བཟོ་འདྲ་བྱུང་བ་ཡིན་ནའི་ཨ་ནི་གྲོས་ཚོགས་ཀྱི་འགྲོ་སྟངས་འདི་ལ་ཡ་ཁྱད་པར་ཤུགས་ཆེན་པོ་ཅིག་ཆགས་ཀྱི་རེད་བསམ་བསམ་འདྲ་བོ་ཅིག་ད་དྲན་པའི་ཐོག་ནས་འབོད་སྐུལ་དང་འབྲེལ་ནས་འདུག་བཞིན་ཞུ་གི་ཡོད། ཨ་ནི་ད་ཚང་མ་ལོག་གི་ཞལ་ནས་གཅིག་སྒྲིལ་དང་གཅིག་སྒྲིལ་བྱས་ནས་གསུངས་བསྡད་ཀྱི་ཡོད་རེད། ཁ་སང་སྲིད་སྐྱོང་གི་དམ་འབུལ་གཏམ་བཤད་སྐབས་དེ་ལ་ད་ག་རང་ཞུས་ཡོད། ད་བོད་མི་སྒྲིག་འཛུགས་ཀྱི་ངོས་ནས་བོད་མི་སྒྲིག་འཛུགས་ཀྱི་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཨ་ནི་སྤྱི་ཚོགས་དུམ་བུ་མ་འགྲོ་ཡ་དང་། སྤྱི་ཚོགས་ལ་ཕན་པའི་ལས་ཀ་བྱེད་དགོས་ཡ་དེ་ཆ་ཚང་ཞིག་ཞུ་གི་ཡིན། ད་འདི་འཛིན་སྐྱོང་བཀའ་ཤག་གཅིག་པོ་གིས་ཕན་གྱི་ཡོད་མ་རེད། ང་ཚོ་བོད་མི་སྒྲིག་འཛུགས་ཟེར་དུས་མང་གཙོའི་ཀ་བ་གསུམ་རེད། དེ་ཡིན་དུས་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་དེ་བ་བཀའ་མོལ་གསུང་ཡ་དང་ཨ་ནི་བཞེངས་ཕྱོགས་དང་དེ་འབྲེལ་གྱི་ཐོག་ནས་སྤྱི་ཚོགས་དུམ་བུ་འགྲོ་ཡ་གི་རྒྱུ་ལ་མི་འགྲོ་ཡ་ཅིག་ཨ་ནི་དགོངས་པ་བཞེས་དགོས་ཡ་འདི་ད་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོ་བོད་ནང་ལོགས་ལ་ཡ་ད་དེང་སང་བོད་མི་ས་ཡ་བདུན་དང་ཕྱེད་ཀ་ལྷག་ཞིག་བཤད་ཀྱི་ཡོད་རེད། བཙན་བྱོལ་ནང་ལོགས་ལ་བོད་མི་འབུམ་གཅིག་དང་ཁྲི་གསུམ་ཞིག་མ་གཏོགས་ཡོད་མ་རེད། ང་རང་ཚོ་ནུས་པ་ཟེར་ནས་གང་ཟེར་ན་འདི་རེད་ད། ད་ཏོག་ཙམ་དེ་ཡོད་བསྡད་པ་འདི་ང་རང་ཚོ་རང་གིས་ཉམས་དམས་བཏང་བ་ཡིན་ན། ཨ་ནི་རྒྱ་ནག་ལྟ་བུ་ཁ་གཏད་དགོས་ཡ་ཁོ་རང་ཡོད་མ་རེད། དེ་སྒང་ལ་ང་ཚོ་ཁ་གཏད་སྟོབས་ཆེན་པོ་དེ་འདྲ་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ་ཡ། ཨ་ནི་གནས་སྟངས་རྒྱ་ཆེ་ས་དང་བསམ་བློ་རྒྱ་ཆེ་ས་ནས་གཏོང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་རང་ཚོ་ནང་ཁུལ་གྱི་མཐུན་མ་མཐུན་གྱི་གནས་སྟངས་ཚོ་ཆུང་ཆུང་འདྲ་བོ་ཅིག་ལ་ཡ་ངོས་འཛིན་བྱས་པའི་ཐོག་ནས་རྒྱ་ཆེ་ས་གི་ད་དམིགས་ཡུལ་འགྲུབ་ཡ་དེ་ལ་ཨ་ནི་ཚང་མ་ལོག་གི་ཕྱར་གྲུ་མཉམ་འདེགས་དང་ཨ་ནི་ནུས་པ་མཉམ་སྤུངས་བྱེད་དགོས་ཡ་དང་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཁ་སང་ཁས་ལེན་ཞུས་པ་ཡིན། དེའི་ལས་རྒྱུན་རིང་ག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ད་91་ཕེབས་རན་གྱི་ཡོད་རེད། དེ་ཡིན་པའི་སོང་ཙང་ང་རང་ཚོའི་སྤྱི་ཚོགས་ནང་ལོགས་གནས་ཚུལ་ཆང་ཆུང་ངུའི་དབང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་སུན་པོ་བཟོ་མི་དགོས་ཡ་དང་། ཨ་ནི་བོད་ནང་ལ་ཡོད་མཁན་གྱི་བོད་མི་དེ་ག་དེ་ང་རང་ཚོའི་གི་ལས་ཀ་བྱེད་སྟངས་ལ་བརྟེན་ནས་བློ་ཕམ་ཡོང་མི་དགོས་ཡ་ཅིག་ཨ་ནི་དེ་བྱེད་ཡ་དེ་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཁས་ལེན་དང་དམ་བཅའ་ལས་དོན་ག་རེ་བྱས་པ་ཡིན་ནའི་དེ་ལ་དམིགས་ནས་བྱེད་ཡག་གི་བསམ་བློ་བཏང་གི་ཡོད། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་དེའི་ཐོག་འདྲ་དགོངས་པ་བཞེས་ནས་གནང་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན། ཨ་ནི་ང་ཚོ་བཀའ་སྤྱི་གཉིས་ཀྱི་ཐུན་མོང་ནུས་པའི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་ཡང་ཨ་ནི་བོད་དོན་དྲིལ་བསྒྲགས་མཚོན་པའི་གི་རྒྱབ་སྐྱོར་ཡོང་ཐུབ་ཡ་དང་། བོད་རྒྱའི་དཀའ་རྙོག་སོགས་སེལ་ཐུབ་ཡ་གི་ཁ་ཕྱོགས་ལ་ཡང་ཁ་ཕྱོགས་བཟང་པོ་ཅིག་ལ་ཡང་འགྲོ་ཐུབ་ཡ་གི་ཨ་ནི་རེ་བ་དང་སྨོན་འདུན་ཞུ་གི་ཡོད་ཞེས་ཞུ་ཡ་ཡིན།